རྣམ་པ་ཚོ་ཚང་མས་རེ་སྐུལ་ཐེངས་མང་བྱས་པ་ནང་བཞིན་བྱས་ནས་ད་དེ་རིང་ཡོང་སྟེ། ཨ་ནི་ག་རེ་ཟེར་དགོས་རེད། གློག་བརྙན་བྱེད་ཐབས་དང་འབྲེལ་བའི་སྐོར་ལ་ད་སྐད་ཆ་ཚིག་རེ་གཉིས་ནི་ཞུ་དགོས་འདྲ་པོ་དེ་འདྲ་ཆགས་སོང་། ཨ་ནི་སྤྱིར་བཏང་གི་གློག་བརྙན་བྱེད་སྟངས་སྐོར་ལ་ད་ང་རང་གི་བསམ་ཚུལ་གང་ཡོད་པ་དེ་སྔོན་མ་ལ་ཡང་ཐེངས་མང་པོ་ཞུས་ཟིན་པ་དེ་འདྲ་ཡིན། དེ་གནད་འགག་ཅིག་རེད། ཨ་ནི་ག་རེ་ཟེར་དགོས་རེད། སྤྱིར་བཏང་གི་གློག་བརྙན་བྱེད་སྟངས་ཀྱི་སྐོར་ལ་སྐད་ཆ་བཤད་རོགས་གྱིས་ཟེར་དུས། ཡང་མི་མང་པོ་ཅིག་གི་སྣང་བ་ལ་ག་རེ་ཟེར་དགོས་རེད། སློབ་སྦྱོང་གི་ཐོག་ལ་དཀའ་ལས་འདྲ་བོ་གང་ཡང་མ་བརྒྱབ་པ་བྱས་ནས། ཨ་ནི་དུས་ཚོད་ཐུང་ཐུང་ཅིག་གི་ཐོག་ལ་དཔེ་ད་གཞུང་གི་དོན་དག་ཚང་མ་ཤེས་ཐུབ་ཡ་ཅིག་དང་སློབ་སྦྱོང་གི་དོན་དག་ཚང་མ་ཤེས་ཐུབ་པའི་དཔེ་ཐབས་ལམ་འདྲ་བོ་དང་མན་ངག་འདྲ་བོ་རྡོག་རྡོག་འདྲ་བོ་ཅིག་ཡོད་ས་རེད་བསམ་སོང་། དེ་འདྲའི་དགོངས་པ་བཞེས་མཁན་ཡོད་ས་རེད་བསམ་སོང་འདྲ་བོ་ཞིག་འདུག་དེ་འདྲའི་བསམ་བློ་འཁོར་གྱི་ཡོད་ནི་དཔེ་ནོར་འཁྲུལ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ནི། གློག་བརྙན་བྱེད་སྟངས་ཀྱི་ཐོག་ལ་སྐད་ཆ་ཚིག་གཅིག་ཡོད་རེད། རྡོག་རྡོག་གཅིག་མན་ངག་རྡོག་རྡོག་གཅིག་ཡོད་རེད། དེ་ཞུས་པ་ཡིན་ན། གློག་བརྙན་བྱེད་སྟངས་ཀྱི་ཐོག་ལ་སྐད་ཆ་བཤད་རོགས་གྱིས་ཟེར་དུས་སྐབས་ལ་སྐད་ཆ་གཅིག་ཐུགས་ལ་བཞག་དགོས་རེད། ག་འདྲ་རེད་ཟེར་ན། ཡིན་གཅིག་མིན་གཅིག་སོ་སོ་གིས་དཀའ་ལས་བརྒྱབ་ནས། དུས་ཚོད་བཏང་ནས་དཀའ་ལས་བརྒྱབ་ནས་སློབ་སྦྱོང་བྱེད་དགོས་རེད། ད་དེ་གློག་བརྙན་བྱེད་སྟངས་ཀྱི་ག་རེ་ཟེར་དགོས་རེད། ཐབས་ལམ་ཡག་ཤོས་དེ་དེ་ཆགས་བསྡད་ཡོད་རེད། གློག་བརྙན་བྱེད་སྟངས་ཀྱི་ཐོག་ལ་མན་ངག་འདྲ་བོ་རྡོག་རྡོག་ཅིག་དགོས་ན་འོ་དེ་རེད། དེ་འདྲ་རེད་མ་གཏོགས། ཨ་ནི་ག་རེ་ཟེར་དགོས་རེད། གློག་བརྙན་བྱེད་སྟངས་ཀྱི་ཐོག་ལ་སྐད་ཆ་བཤད་རོགས་གྱིས་ཟེར་དུས་ཙ་ནས། སྔོན་ལ་ཨ་ལས་སོ་སོ་གིས་ཉི་མ་གཅིག་གི་ཉིན་ཞག་ཕྲུགས་གཅིག་གི་དུས་ཚོད་མང་ཆེ་བ་དེ་སློབ་སྦྱོང་གི་ཐོག་ལ་བཏང་། ཉི་མ་གཅིག་ལ་དུས་ཚོད་དཔེ་ད་ག་རེ་ཟེར་དགོས་རེད། དགུ་གཅིག་སློབ་སྦྱོང་གི་ཐོག་ལ་བཏང་། དཔེ་ད་དཀའ་ལས་ཤུགས་ཆེན་པོ་ཅིག་བརྒྱབ་པ་ཡིན་ན་ཡང་དཀའ་ལས་ལ་དཔག་པའི་ད་རེད་པ། སོ་སོ་གི་སློབ་སྦྱོང་དེ་ལ་ཡར་རྒྱས་འདྲ་པོ་ཅིག་ཡོང་གི་མེད་ན། ཨ་ནི་གཞི་ནས་ད་ངས་ཅིག་དཀའ་ལས་ནི་རྒྱག་གི་ཡོད། ཡིན་ན་ཡང་གློག་བརྙན་ཡར་རྒྱས་དེ་ག་ཙམ་ཡོང་གི་མི་འདུག་དེ་འདྲ་ཡིན་ཙང་དུ་བ་ཅིག་ཅིག་འགྲིག་གི་ཡོད་ས་མ་རེད་བསམ་སོང་འདྲ་བོ་དེ་འདྲའི་བསམ་བློ་འཁོར་ཅིག་ཨ་ནི་གཞི་ནས་བླ་མ་དགེ་བའི་བཤེས་གཉེན་དང་དགེ་རྒན་གྱི་མདུན་ལ་གློག་བརྙན་བྱེད་སྟངས་ཐོག་ལ་བཀའ་སློབ་ཞིག་གནང་རོགས་གྱིས་ཟེར་ན་དངོས་གནས་འོས་ཤིང་འཚམས་པ་རེད། ད་དེ་གི་གང་ཟག་དེ་ལྟ་བུ་ཞིག་ཡིན་ན། ཨ་ནི་གློག་བརྙན་བྱེད་སྟངས་ཐོག་ལ་བཀའ་སློབ་ཞུས་པ་ཡིན་ན་འོས་ཤིང་འཚམས་པ་ཆགས་བསྡད་ཡོད་རེད། དེ་འདྲ་རེད་མ་གཏོགས་ངས་འདུག་སེ་ལྟ་བསྡད་དུས་ཙ་ནས་མང་པོ་ཅིག་གིས་ཉི་མ་གཅིག་གི་དུས་ཚོད་དེ་དུས་ཚོད་ཀྱི་ནང་ལ་ཆུ་ཚོད་1-2་ཡང་སློབ་སྦྱོང་ཐོག་ལ་མ་གཏོང་བ་བྱས། ཨ་ནི་ཁོ་ཁ་པར་གདོང་པ་ལ་སྦྱར། ཡང་མིན་ན་དཔེ་ཆ་དང་འབྲེལ་བ་མེད་པའི་དཔེ་ཆ་སློབ་གཉེར་དང་འབྲེལ་བ་མེད་པའི་འདྲ་མི་འདྲ་གི་ཐོག་ལ་སྣང་བ་གཡེང་བྱས་བསྡད། ཨ་ནི་ཁོ་དགེ་རྒན་འདྲ་བོ་ཅིག་ཐུག་དགོས་དུས་སྐབས་ལ་ང་གློག་བརྙན་བྱེད་སྟངས་ཀྱི་ཐོག་ལ་ཨ་ནི་བཀའ་སློབ་ཞིག་གནང་རོགས་ཞེས་ཟེར་ན་དེ་འདྲའི་གི་ང་ཚོ་ག་རེ་ཟེར་དགོས་རེད། མི་དེ་ལ་གློག་བརྙན་བྱེད་སྟངས་ཐོག་ལ་བཀའ་སློབ་གནང་རོགས་གྱིས་ཟེར་ཡག་དེ་དྲི་བ་དེ་བཀོད་ཡག་གི་འོས་ཆོས་ཚང་ཡོད་མ་རེད། ཐོབ་ཐང་ཡོད་མ་རེད། དེ་ལ་དེ་ཐུགས་ལ་བཞག་དགོས་དཔེ་མི་སྲིད་པ་གལ་ཆེན་པོ་ཆགས་བསྡད་ཡོད་རེད། ང་རང་ཚོ་སྔོན་གྱི་སྐྱེས་ཆེན་དམ་པ་དེ་ཚོ་ལ་ཡང་བལྟས་པ་ཡིན་ན། དམ་པ་གོང་མའི་རྣམ་ཐར་ལ་ཡང་མཇལ་བ་ཡིན་ན། དཔེ་དེ་མཁས་པའི་སྙན་གྲགས་ཡོད་མཁན་གྱི་སྐྱེས་ཆེན་དམ་པ་ཡོངས་སུ་རྫོགས་པ་དེ། ཁོ་སློབ་གཉེར་བྱེད་བསྡད་པའི་གནས་སྐབས་དེ་ལ་དངོས་གནས་དྲང་གནས་ཀྱི་ས་ཆ་སྟན་དང་རྡོ་ཆས་སྔས་བྱས་ནས་སྡུག་དཀའ་ལས་བརྒྱབ་ནས་སློབ་སྦྱོང་བྱེད་མཁན་ཅིག་མ་གཏོགས་ཅིག་གིས་སྔོན་མའི་དེ་འདྲས་ཀྱི་དཀའ་ལས་རྩ་ནས་མ་བརྒྱབ་པ་བྱས་ནས་ཨ་ནི་ཕི་ད་རང་བཞིན་གྱིས་ཤེས་ཡོང་མཁན་ཅིག་དང་རང་བཞིན་གྱིས་ཡོན་ཏན་ཚང་མ་བློ་འདོན་ཡོང་མཁན་དེ་འདྲས་ཀྱི་ཚད་གཞི་འདྲ་བོ་རྐང་གཅིག་བསྡད་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙ་ནས་ཁོ་སོ་སོ་སློབ་སྦྱོང་ཡག་པོ་བྱེད་དགོས་ཀྱི་ཡོད་ན་སློབ་གཉེར་བྱེད་པའི་ཐབས་ལམ་ཡག་ཤོས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དུས་ཚོད་རིང་པོ་བཏང་བྱས་དེ་ནས་དཔེ་སློབ་གཉེར་གྱི་ཐོག་ལ་དཀའ་ལས་རྒྱག་དགོས་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་གནད་འགག་ཧ་ཅང་གི་ཆེན་པོ་དེ་རེད། གཞི་རྩ་དེ་རེད་དེ། དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་ན་ད་ལྟ་ཁྱོད་རང་ཚོ་ལ་སློབ་གཉེར་བྱེད་དགོས་རེད་ཟེར་སྐད་ཆ་བཤད་མཁན་གྱི་ག་རེ་ཟེར་དགོས་རེད། ང་རང་ལྟ་བུ་ལ་ཆ་བཞག་པ་ཡིན་ན། ག་རེ་ཟེར་དགོས་རེད། སོ་སོ་གི་དཔེ་ཆ་དང་པོ་སློབ་གཉེར་བྱེད་བཞིན་པའི་གནས་སྐབས་ཀྱི་ཨ་ནི་ཅིག་ང་རང་འདི་འདྲ་ཅིག་ཆགས་རོགས་བྱེད་ན་སྙམ་པའི་གི་དམིགས་ཚད་བཟུང་བ་ནང་བཞིན་དངོས་གནས་སོ་སོ་ག་རེ་ཟེར་དཔེ་ཆ་ཚད་ལྡན་ཅིག་དང་སློབ་གཉེར་ཡག་པོ་ཡོད་མཁན་ཅིག་ཆགས་ཐུབ་མ་སོང་། སྐད་ཆ་དྲང་པོ་བཤད་པ་ཡིན་ན། སོ་སོའི་སྙིང་པོའི་དམིགས་ཡུལ་བཞག་པ་ནང་བཞིན་བྱས་ཅིག་དཔེ་ཆ་ཚད་ལྡན་ཅིག་ཆགས་ཐུབ་མ་སོང་། ད་ལྟ་ལ་ཡང་ཡག་པོ་ཤེས་ཀྱི་མི་འདུག་དཔེ་ཆའི་དོན་དག་མང་པོ་ཅིག་ཡག་པོ་ཤེས་ཀྱི་མི་འདུག་ཤོག་ལྷེ་ངོ་གཅིག་ཀློག་པ་ཡིན་ན་ཡང་དེ་ནང་ནས་ད་དཔེ་དེ་མ་ཤེས་པ་དཔེ་དེ་10-20་དེ་འདྲས་ཐོན་ཡོང་གི་འདུག་དེ་འདྲས་ཡིན་ཙང་ནི་རེད། དེ་ཡིན་ན་ཡང་ སྔོན་མ་སློབ་གཉེར་བྱེད་པའི་གནས་སྐབས་དེ་ལ་དངོས་གནས་དྲང་གནས་དཀའ་ལས་བརྒྱབ་པ་ཡིན་ད། རེད་བ། འདུག་སེ་ད་ག་སོ་རེད། སློབ་སྦྱོང་ཡང་ཐོན་པའི་ཁུལ་འདྲ་བ་ཞིག་རེད་བ། ཐོན་ཟིན་ནས་ད་ཅིག་རྒྱུགས་སྤྲོད་ཀྱི་རིམ་པ་འདྲ་བོ་དེ་ཡང་ཐོན་ཚར་རེད། སློབ་སྦྱོང་དུ་ད་ཐོན་ཡ་གང་ཡོད་མ་རེད་བ། ཁོ་ག་རེ་ཟེར་རེད། ཇི་སྲིད་ནང་གནས་ཀྱི་བར་དུ་སློབ་སྦྱོང་བྱས་ནས་འགྲོ་དགོས་རེད། ཡིན་ན་ཡང་ཅིག་རྒྱུགས་སྤྲོད་ཀྱི་རིམ་པ་འདྲ་བོ་དེ་ཡང་ཐོན་ཚར་བའི་སྐད་ཆ་རེད། འདུག་སེ་སྔོན་མ་མ་སོ་སོ་གི་ཆུང་དུས་དང་དེ་འདྲའི་གི་སློབ་གཉེར་བྱས་པའི་བརྒྱུད་རིམ་དེ་ལ་འདུག་སེ་མར་ཕྱིར་དྲན་འདྲ་བོ་ཅིག་བྱེད་དུས་ཙམ་ནས་དངོས་གནས་ད་སོ་སོ་གི་དཀའ་ལས་རྒྱག་འདུག་སོ་སོ་འདྲ་བོ་ཅིག་དེ་འདྲའི་བསམ་བློ་བཏང་འོང་དུས་རྗེས་སུ་ཡི་རང་བྱེད་དགོས་ཡ་འདྲ་བོ་དེ་འདྲའི་ཆགས་ཀྱི་འདུག་དཔེར་ན་ངས་དཔེ་ཅིག་བཞག་པ་ཡིན་ན། ད་ལྟའི་གནས་སྐབས་རེད། ང་ཚོ་ང་ལས་ཡང་གྲྭ་པ་རྒན་པ་དེ་འདྲའི་མང་པོ་ཅིག་གིས་ཐུག་དགོས་དུས་ཙམ་ནས། ཨ་ཁྱོད་དངོས་གནས་ང་ཚོ་སྔོན་མ་ཁྱོད་རང་གི་སློབ་གཉེར་བྱེད་ཡ་གི་དཔེ་ཆ་ལྟ་སྟངས་དང་དེ་འདྲ་ལ་ལྟ་འོང་དུས་ག་ལ་ཉི་མ་གཅིག་ད་དེ་དུས་འཚོ་བ་སྐྱོ་བོ་རེད། མཐུན་རྐྱེན་ཧ་ཅང་གི་སྐྱོ་པོ་ཆགས་བསྡད་ཡོད་རེད། བསྡད་ས་ཡིན་ན་རེད། བཞེས་ཡག་གི་དེ་ནས་བཞེས་ལག་ཡིན་ན་རེད། གང་ཅི་གི་ཐོག་ནས་ད་ལྟ་ནང་བཞིན་ཡོད་མ་རེད། གནམ་ས་ནང་བཞིན་གྱི་ཁྱད་པར་ཡོད་རེད། འཚོ་བའི་མཐུན་རྐྱེན་སྐྱོ་པོ་ཆགས་བསྡད་ཡོད་རེད། དེའི་སྒང་ལ་ད་སློབ་གཉེར་ཤུགས་ཆེན་པོ་བྱེད་དུས་ག་ལ་ཁྱོད་ཉི་མ་གཅིག་ན་གི་རེད་དྲན་སོང་། དེ་ཡིན་ན་ཡང་ཁྱོད་དངོས་གནས་ཅིག་ག་རེ་ཟེར་སྡུག་པ་འདྲ་པོ་དེ་འདྲ་གང་ན་མ་སོང་བ་ཟེར་ནས་དེ་འདྲའི་དཔེ་མི་སྲིད་པ་ཨ་ནི་མང་པོ་ཡོང་གི་འདུག་དེ་འདྲ་ཡིན་ཙང་ནི་སྔོན་མ་སོ་སོའི་དངོས་གནས་དཀའ་ལས་སློབ་གཉེར་བྱེད་དུས་སྐབས་ལ་དཀའ་ལས་དཔེ་མི་སྲིད་པ་ཡག་པོ་རྒྱག་པ་ཡིན། ཡིན་ན་ཡང་ཅིག་དཀའ་ལས་རྒྱག་པ་ནང་བཞིན་གྱི་འབྲས་བུ་དེ་ད་ཐོན་ཐུབ་ཀྱི་ཡོད་མ་རེད། ཐོན་མ་ཐུབ་པ་དེ་ཁོ་རྒྱུ་ཚོགས་མང་པོ་ཅིག་ལ་རག་ལས་བསྡད་ཡོད་རེད། ཨ་ནི་ཁྱོད་ཚོ་གིས་ཞུས་པ་ནང་བཞིན་བྱས་བྱས་སློབ་གཉེར་གནང་སྟངས་ཀྱི་ཐོག་ལ་ད་ག་རེ་ཟེར་དགོས་རེད། རྒྱུ་རྐྱེན་འདྲ་བོ་མང་པོ་ཅིག་ད་སོ་སོ་ལ་ཚང་མེད་པ་རེད་བ། ད་བྱེད་ཡ་གང་མི་འདུག་བ། འོ་དེ་འདྲའི་འདྲ་བོ་ཅིག་རེད། དེ་འདྲ་ཡིན་དུས་ཙང་ནི་དང་པོ་དང་པོ་སློབ་གཉེར་བྱེད་དུས་ཙང་ནི་ཉི་མ་གཅིག་གི་དུས་ཚོད་མང་ཆེ་བ་དེ་སློབ་སྦྱོང་ཐོག་ལ་གཏོང་ཐུབ་མཁན་ཞིག་བྱེད་དགོས་རེད། ད་དེ་བྱེད་མ་ཐུབ་པ་ཡིན་ན་དེ་ནི་ཁྱོད་རང་གིས་དཔེ་ད་བླ་མ་བརྒྱ་ཕྲག་སྟོང་ཕྲག་གི་མདུན་ནས་སློབ་གཉེར་བྱེད་ཡ་གི་མན་ངག་དཔེ་བརྒྱ་ཕྲག་སྟོང་ཕྲག་ཞུས་བསྡད་ན་ངས་བྱས་ན་ཕན་ཐོགས་རྩ་བ་ཉིད་ནས་ཡོང་གི་མ་རེད། སྔོན་ལ་ག་རེ་ཡོད་རེད་ཟེར་ན་སོ་སོ་ཉིན་ཞག་ཕྲུགས་གཅིག་གི་ག་རེ་ཟེར་བྱ་བ་དེ་སློབ་གཉེར་གྱི་ཐོག་ལ་དུས་ཚོད་མང་ཆེ་བ་དེ་གཏོང་ཐུབ་མཁན་ཅིག་བྱུང་སོང་ན་ད་དེ་གཞི་རྩ་དེ་ཆགས་བསྡད་རེད། དེ་གཞི་རྩ་ཆགས་བསྡད་རེད། གཞི་རྩ་དེ་ཡོད་པའི་ཐོག་ནས་ད་གནད་འགག་ཆེ་བའི་དོན་དག་ཁ་ཤས་ཅིག་ཡོད་རེད། གཅིག་དེ་སོ་སོ་གི་དཔེ་ཆ་ཁྲིད་ས་དགེ་རྒན་དེ་དངོས་གནས་དྲང་གནས་ཀྱི་ཚད་ཐུབ་ཅིག་དགོས་རེད། དཔེ་ཆ་ཁྲིད་ས་གི་དགེ་རྒན་དེ་ག་རེ་ཟེར་དགོས་རེད། དཔེ་ཆ་ཤེས་པ་ཙམ་གྱིས་འགྲིག་གི་མི་འདུག་ཁོ་རང་གི་རྒྱུད་འདུལ་མཁན་ཅིག་སེམས་རྒྱུད་འདུལ་མཁན་ཅིག་དང་ཉམས་ལེན་གྱི་ག་རེ་ཟེར་དགོས་རེད། གང་ལ་གང་འཚམ་ཡོད་བསྡད་མཁན། དེའི་ཐོག་ནས་ད་སོ་སོ་གི་སྦྱོང་བྱ་གི་དོན་དག་དེ་དཔེ་དེ་ཕུལ་དུ་བྱུང་བ་ཤེས་མཁན་དེ་འདྲས་ཅིག་དགོས་ཀྱི་ཡོད་ས་རེད། དེ་འདྲས་གལ་སྲིད་མེད་པ་ཡིན་ན། གལ་སྲིད་ཁོ་ག་ཚོད་ཙམ་གྱི་མཁས་པ་ཡིན་ན་ཡང་ཁོ་ག་རེ་ཟེར་དགོས་རེད། ཅིག་ཉམས་ལེན་གྱི་གནས་འདྲ་བོ་ཡག་པོ་མེད་བསྡད་མཁན་དེ་འདྲ་འདྲ་བོ་ཅིག་ཡིན་ན། སློབ་མ་ལ་ཕན་ཐོགས་ཡ་དེ་ཚོ་ཏོག་ཙམ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་ས་རེད། དེ་གཞུང་ལུགས་ཆེན་མོ་ནང་དེ་འདྲས་གསུངས་ཡོད་རེད། དེ་འདྲ་ཡིན་ཙང་ཐོག་མ་དེ་དགེ་རྒན་ཚད་ལྡན་ཞིག་དགོས་རེད། དེ་ནས་གཉིས་པ་དེ་ག་རེ་ཡོད་རེད་པས་ཟེར་ན། སོ་སོ་གིས་སློབ་སྦྱོང་བྱེད་བཞིན་པའི་གནས་སྐབས་དེ་ལ་ཀུན་སློང་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་འདུག་ཨ་ནི་སྤྱིར་བཏང་ང་ཚོ་གྲྭ་ས་གྲྭ་ཚང་ག་བ་ཡིན་ན་ཡང་། ཨ་ནི་ཅིག་རྒྱུགས་སྤྲོད་ཡོད་རེད། རྒྱུགས་སྤྲོད་བྱེད་དུས་སྐབས་ལ་འགྲན་བསྡུར་གྱི་རྣམ་པ་དེ་ཡོད་རེད། འགྲན་བསྡུར་གྱི་རྣམ་པ་དེ་སྤྱིར་བཏང་གི་ཆ་ནས་སློབ་གཉེར་ཡར་རྒྱས་བྱེད་ཡག་གི་ཐབས་ལམ་ཅིག་རེད། དེ་དངོས་གནས་རེད་ཡང་རེད། ཨ་ནི་དེ་ནང་བཞིན་ཅིག་ང་བསྡད་ས་གི་བསྡད་ས་འབྲས་སྤུངས་འདྲ་བོ་བྱས་ན་འཛིན་གྲྭ་གོ་དགུ་དེ་འདྲའི་ཐག་གཅོད་ཡོད་རེད། འགྲན་རྩོད་ཀྱི་རྣམ་པ་འདྲ་བོ་དེ་འདྲའི་ཤུགས་ཆེན་པོ་ཡོད་རེད། རེད་དེ་ཡིན་ན་ཡང་རྩ་བའི་གདིང་གི་ཀུན་སློང་ཅིག་ཡོད་རེད་བ། ང་རང་ཚོ་ཅིག་ལས་དང་པོ་བའི་གང་ཟག་དེ་འཇིག་རྟེན་ཆོས་བརྒྱད་དང་མ་འབྲེལ་བའི་སློབ་སྦྱོང་ཅིག་དང་པོ་ཉིད་ནས་བྱེད་ཐུབ་མཁན་དེ་གང་ཟག་གཅིག་རེ་གཉིས་རེ་རེད་མ་གཏོགས། དེ་ནས་ག་རེ་ཟེར་དགོས་རེད། དེ་ཀུན་སྙན་གྲགས་མེད་མཁན་རྩ་བ་ཉིད་ནས་ཡོད་མ་རེད། ཡིན་ན་ཡང་དེ་ཚོ་འཛོམས་འཛོམས་ལ་ད་སློབ་གཉེར་ཡར་རྒྱས་འགྲོ་ཡག་གི་ཐབས་ལམ་ལ་ཡང་དེ་འདྲའི་འགྲོ་གི་ཡོད་རེད། དཔེར་ན་རྒྱུགས་སྤྲོད་འདྲ་བོ་དང་འཛིན་གྲྭ་གོ་དགུ་ཐར་ཡ་དེ་འདྲའི་སློབ་གཉེར་ཡར་རྒྱས་འགྲོ་བའི་ཐབས་ཅིག་རེད། དེ་ཐབས་ཡ་རེད་ཡོད་རེད་ཡོད་རེད། དེ་ཡོད་རེད། ངེས་ཤེས་དེ་བོ་ཐབས་དེ་ཚོ་ལ་བརྟེན་ནས་དེ་ནས་སློབ་གཉེར་ཡར་རྒྱས་འགྲོ་ཡ་དེ་ང་ཚོ་བས་མིག་མཐོང་ལག་ཟིན་ཆགས་ཀྱི་ཡོད་རེད། དེ་གལ་ཆེན་པོ་ཆགས་འདུག་ཡིན་ན་ཡང་རྩ་བའི་གདིང་གི་ཀུན་སློང་དེ་ནོར་རྒྱུ་ཡོད་ས་མ་རེད། རྩ་བའི་གདིང་གི་ཀུན་སློང་དེ་སོ་སོའི་སློབ་གཉེར་བྱེད་བྱ་ཡ་དེ། ཨ་ནི་མ་འོངས་པ་ན་རེད་བ། སོ་སོ་གི་དང་པོ་སོ་སོ་རང་གི་ཤེས་ཡོན་གྱི་དོན་དག་ཡིན་སོ་སོ་འདྲ་བོ་གཅིག་དང་། ཚུར་རང་རྒྱུད་ལ་ཕན་པའི་དོན་དག་ཡིན་སོ་སོ་འདྲ་བོ་གཅིག་དང་། ད་ད་ལྟ་དཔེ་དེ་སློབ་གཉེར་འགོ་བཙུགས་ཡས་འགོ་བཙུགས་ནས་ལོ་གཅིག་གཉིས་ཆགས་འོང་དེ་ནི་སྦྱོང་གཞིའི་དོན་དག་དེ་གས་དེ་ཨ་ནི་ཆ་ཚང་ཉམས་སུ་ལེན་པ་དེ་འདྲས་ཡོང་ཐུབ་ཀྱི་མ་རེད། དེ་ཡིན་ན་ཡང་རེད་བ། གང་ལ་གང་འཚམ་ད་མ་འོངས་པ་ན་མ་མཐའ་ཡིན་པའི་ངས་སྦྱོང་བྱ་འཇུག་གི་དོན་དག་དེ་ང་རང་མ་འོངས་པ་ཨ་ནི་ག་རེ་ཟེར་ཉམས་ལེན་བྱེད་ཡག་གི་བླང་བྱ་མ་འདྲ་བོ་ཅིག་ང་རང་བློ་སྦྱོང་བྱེད་ཀྱི་ཡོད་སོ་སོ་འདྲ་བོ་དེ་འདྲས་ཅིག་བསམ་བློ་འཁོར་དེ་དགོས་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་ཆགས་བསྡད་ཡོད་རེད། སྔོན་མ་ལ་ཡང་ངས་དེ་འདྲས་ཞུས་མྱོང་། ང་ཚོ་ས་ལམ་དང་དེ་ནས་ག་རེ་ཟེར་དགོས་རེད། སྦྱོང་གཞིའི་དོན་དག་དེ་གས་དེ་ཨ་ནི་ཅིག་རང་དང་འབྲེལ་བ་ཁྱོན་ནས་མེད་དེ་ངེད་ཀྱི་གང་ཟག་གཞན་གཅིག་གི་ཅ་ལག་འདྲ་བོ་ཅིག་གྲངས་ཀ་རྒྱག་བསྡད་པའི་བཟོ་འདྲ་བོ་ཅིག་བསམ་བློ་འཁོར་བ་ཡིན་ན། དཔེར་ན་གེ་སར་སྒྲུང་ བཤད་བསྡད་པའི་བཟོ་འདྲ་པོ་དེ་འདྲ་ཅིག་གི་སྣང་བ་འཁོར་སོང་བ་ཡིན་ན་རེད་བ། གཞུང་ལུགས་ཆེན་མོ་ནང་གསུངས་པ་ནང་བཞིན་བྱས་ནས་ཨ་ནི་ཁོ་ག་རེ་ཟེར་དགོས་རེད། ཅིག་མི་དབུལ་པོ་ཅིག་གིས་ཤུག་པའི་ནང་དྲངས་པ་ནང་བཞིན་རེད་བ། སོ་སོ་ལ་ལག་པ་ནང་ག་གེ་མེད་པ་བྱས་རེད་བ། རྒྱལ་པོ་འདི་གི་བང་མཛོད་ནང་ལ་ནོར་བུ་འདི་ཡོད་རེད། ནོར་བུ་འདི་ཡོད་རེད། ནོར་བུ་འདི་ཡོད་རེད་ཟེར་ནས་དེ་འདྲས་ཟེར་ནས་ནོར་བུའི་གྲངས་ཀ་བགྲངས་བསྡད་པ་ཡིན་ན་དེ་གིས་སོ་སོ་གི་དབུལ་བ་སེལ་བ་ལ་ག་གེ་ཕན་ཐོགས་ཡོད་མ་རེད་བ། ཉིན་རེ་གི་འཚོ་བ་དེ་བོ་ཐག་གཅོད་བྱེད་ཐུབ་ཀྱི་མ་རེད་པ། དེ་འདྲའི་ནང་བཞིན་མ་ཡིན་པ། ད་ལྟ་ང་ཚོ་སོ་སོ་སྦྱོང་བཞག་འཇོག་གི་དོན་དག་དེ་མ་འོངས་པ་ཨ་ནི་ཅིག་སོ་སོ་གི་ཉམས་སུ་ལེན་པའི་རིམ་པ་འདྲ་པོ་དེ་འདྲ་ཅིག་བསྟན་གྱི་ཡོད། སོ་སོ་འདྲ་པོ་གཅིག་དང་། ད་ལྟ་ཉིད་ནས་གང་ཐུབ་ཅི་ཐུབ་ཀྱི་ཉམས་ལེན་བྱེད། ཡིན་ན་ཡང་ཉམས་སུ་ལེན་མ་ཐུབ་པ་དེ་གི་དེ་མ་འོངས་པ་ལ་སོ་སོ་ཉམས་སུ་ལེན་གཞི་གི་དོན་དག་ཡིན། སོ་སོ་འདྲ་པོ་དེ་འདྲ་ཅིག་གི་ཐོག་ནས་སློབ་སྦྱོང་དེ་བྱེད་ཐུབ་པ་ཡིན་ན། དེ་ནི་ག་རེ་ཆགས་ཀྱི་རེད་ཟེར་དུས་ཙ་ནས་དེ་ནི་སློབ་སྦྱོང་དེ་དཔེ་ག་རེ་ཟེར་དགོས་རེད། ཏོག་ཙམ་ཅིག་རྗེས་ལ་ཞི་ལྷག་འཇུག་གི་ཡོད་ས་རེད། སོ་སོའི་སེམས་རྒྱུད་དང་འབྲེལ་ཡག་གི་མགོ་འདྲ་པོ་དེ་དེ་ནས་བཙུགས་ཡོང་གི་ཡོད་ས་རེད། སྔས་མ་ང་རང་གི་རྩ་བའི་བླ་མ་བློ་གསལ་གླིང་གི་མཁན་ཟུར་རིན་པོ་ཆེ་རྗེ་བཙུན་བློ་བཟང་ཉི་མ། དཔེ་དེ་དངོས་གནས་དྲང་གནས་ཀྱི་ད་ག་རེ་ཟེར་དགོས་རེད། ཞབས་ཏོག་དྲི་མེད་ཀྱི་རྣལ་འབྱོར་པ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཨ་ནི་ཁོ་རང་བཞུགས་ཡོད་པའི་གནས་སྐབས་དེ་ལ་ད་བློ་གསལ་གླིང་གི་སློབ་གཉེར་བ་ཕལ་ཆེ་བ་ཁོ་རང་གི་སློབ་མ་ཆགས་བསྡད་ཡོད་རེད། ཁོང་གིས་ཉི་མ་གཅིག་ལ་བཀའ་སློབ་དེ་འདྲ་ཅིག་གནང་སོང་བ། ག་རེ་ཟེར་ན་ཁོ་རང་གི་སློབ་མའི་ནང་ལ་སློབ་གཉེར་བྱེད་བཞིན་པའི་གནས་སྐབས་དེ་ལ་དཔེ་ཆ་ཡག་པོ་དཔེ་ཆ་ཡག་པོ་ཤེས་མཁན། ད་མ་འོངས་པ་ལ་ད་འདི་གི་ཅིག་བསྟན་པ་དང་འགྲོ་བའི་དོན་དུ་ཕན་ཐོགས་རྒྱ་ཆེན་པོ་ཡོད་ས་རེད། སོ་སོ་འདྲ་པོ་དེ་འདྲས་དེ། སློབ་གཉེར་ཡང་ཐོན་ཚར་དུས་སྐབས་ལ་ཁྱོན་ནས་གོ་རྒྱུ་ཚོར་རྒྱུ་མེད་མཁན་ཅིག་ཆགས་འགྲོ་གི་འདུག་ཡང་ཅིག་མི་གིས་སློབ་གཉེར་བྱེད་བཞིན་པའི་གནས་སྐབས་དེ་ལ་དེ་ག་ཟིག་གི་མཁས་པ་མ་ཡིན་གི་དེ་འདྲ་ཡིན་ན་ཡང་ཁོ་སློབ་གཉེར་ཡང་ཐོན་བསྡད་པའི་གནས་སྐབས་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། བསྟན་པ་དང་འགྲོ་བ་ལ་ཕན་ཐོགས་རྒྱ་ཆེན་པོ་ཡོང་མཁན་དེ་འདྲ་ཆགས་འགྲོ་གི་འདུག་དེ་གི་ཁྱད་པར་དེ་རིགས་གཅིག་ཁོ་ག་རེ་ཟེར་དགོས་རེད། ཇི་ཙམ་གྱིས་དཔེ་ཆ་ཡག་པོ་ཤེས་པ་ཡིན་ན་ཡང་ག་རེ་ཟེར་དགོས་རེད། མི་དེ་དཀོན་པོ་དཀོན་མཆོག་འདྲ་པོ་ཅིག་ཕ་གི། ཕྱི་གི་ཞག་རྩི་འདྲ་པོ་དེ་ཨ་ནི་ཅིག་སེམས་པ་དང་ལུས་སེམས་ལ་ཕར་ཐུག་མེད་པའི་བཟོ་ལྟ་འདྲ་པོ་དེ་འདྲའི་ཅིག་སྣང་བ་ཅིག་འཁོར་ཡོང་ཡ་ཅིག་འདུག་དཔེ་ད་ཕ་གི་རྒྱུ་དཀོན་པོ་འདྲ་པོ་ཅིག་ད་ཁོ་རང་ཚོ་གི་སྐད་ཆ་བཤད་སྟངས་ཡིན་ན་འདྲ། ཉིན་ཞག་ཕྲུགས་གཅིག་གི་བྱ་བ་ལ་འདུག་སོ་ཕར་ལྟ་དུས་ཙ་ནི་ང་རང་ཚོ་ང་འོ་ང་འདྲ་བའི་གང་ཟག་གི་ཚད་བཟུང་གི་གང་ཟག་གི་གང་ཟག་གི་ཚད་མ་བཟུང་སྟེ་ཉམས་མ་ཇི་ལྟར་རེད་ཅེས་ནས་གསུང་གི་ཡོད་རེད། དེ་ཡིན་ན་ཡང་མཚམས་མཚམས་ལ་ཡང་དེ་འདྲས་ཡོང་གི་ཡོད་ས་རེད་བ། ཕྱི་ཡི་སྐྱེས་བུའི་སློབ་དཔོན་དབྱིག་གཉེན་གྱིས་ལས་གྲུབ་པའི་རབ་བྱེད་ནས་གསུངས་པ་ནང་བཞིན། ཕྱི་ཡི་སྐྱེས་བུའི་བགྱི་བ་དག་གིས་ནི། སྐྱེས་བུའི་སྙིང་ན་གནས་པའི་བསམ་པ་བསྟན། མཚོ་ན་གནས་པའི་ཉ་ནི་རབ་དགའ་ཀྱང་། ཆུ་ཡི་རླབས་ཀྱིས་བགྱི་བ་རྣམས་ཀྱང་བསྟན། གསུངས་པ་ནང་བཞིན་བྱས་ནས་ཁོ་གང་ཟག་དེ་གི་ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་ཀྱི་ཐོག་ནས་ཨ་ནི་དཔེ་ད་ག་རེ་ཟེར་ཁྱད་མཚར་ཞེ་པོ་ཅིག་ཅེས་དེ་འདྲའི་མཐོང་བའི་རྩ་ནས་ཨ་ནི་རྒན་གྱིས་ད་དེ་འདྲའི་ཡོང་ཡ་དེ་ག་རེ་རེད་ཟེར་ནས་རྒན་ཁོ་རང་གིས་བསམ་བློ་མང་པོ་བཏང་པ་ཡིན། དེ་ཨ་ནི་ག་རེ་ཟེར་གཅིག་གནད་འགག་རྩ་བའི་གནད་འགག་ཐུག་ས་གཅིག་དེ་ཀུན་སློང་ལ་རག་ལས་བསྡད་འདུག་དེ་འདྲ་ཡིན་ཙང་སོ་སོའི་ཀུན་སློང་དེ་དཔེ་གཏིང་གི་ཀུན་སློང་དེ་དཔེ་ག་རེ་ཟེར་གཏམ་སྙན་གྲགས་དང་། རེད་བ། གཏམ་སྙན་གྲགས་དང་དེ་འདྲའི་ཁོ་ནའི་ཆེད་དུ་རྒྱུ་འབྲས་དང་རྒྱུ་འབྲས་ཀྱི་ཨང་ཀི་ཐོག་ལས་དང་གཏམ་སྙན་གྲགས་དེ་འདྲའི་ཁོ་ནའི་ཆེད་དུ་སློབ་སྦྱོང་བྱས་བཞག་པ་ངས་དེ་གི་དེ། ད་ཁོ་ལ་དུས་ཚོད་གཅིག་ནང་རྒྱུགས་སྤྲོད་རྫོགས་སོང་ན་ཁོའི་སློབ་གཉེར་དཔེ་ད་དཔེ་ག་སོ་ཐག་པ་དྲུག་ཆད་པ་ནང་བཞིན་ཆད་འགྲོ་གི་རེད། སློབ་གཉེར་བྱེད་ཡག་བསམ་པ་དེ་ཆད་འགྲོ་གི་རེད། ཨ་ནི་དེ་འདྲ་ཡིན་ཙང་ནི་དེ་འདྲའི་བྱས་བཞག་འཇོག་གི་སློབ་གཉེར་དེ་བརྗེད་འགྲོ་གི་རེད། ཨ་ནི་སེམས་ལ་ཞི་ལྷག་འཇུག་གི་མ་རེད། རྗེས་ལ་འཇགས་གི་མ་རེད། དེ་འདྲ་ཡིན་ཙང་ནི་དང་པོ་དང་པོ་ཀུན་སློང་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་ས་རེད། དེ་རྒན་གྱིས་དེ་འདྲ་བྱས་ནས་གདམས་ངག་གནང་དུས་ཙང་ནི་དཔེ་སོ་སོ་ཡིན་ན་ཡང་དེ་དངོས་གནས་བདེན་པ་འདུག་སོ་སོ་འདྲ་པོ་ཅིག་གི་རེད་བ། ཨ་ནི་ཅིག་སེམས་ལ་སུན་པོ་འདྲ་པོ་དེ་འདྲ་ཅིག་བྱུང་། དེ་ཞུ་ཡ་གཅིག་བྱས། ད་གཉིས་པ་དེ་ག་རེ་ཡོད་རེད་ཟེར་ན། ང་ཚོ་དཔེ་ཆ་སློབ་གཉེར་བྱེད་དུས་སྐབས་ལ། དང་པོ་དང་པོ་ཡིན་ན་གཞུང་གཅིག་གི་ཐོག་ནས་ད་གོ་བ་ཡག་པོ་ཅིག་ལེན་དགོས་རེད། དཔེར་ན་ངས་དཔེ་མཚོན་འདྲ་པོ་ཅིག་བཞག་པ་ཡིན་ན། གཞུང་གཅིག་གི་ཐོག་ནས་གོ་བ་འདྲ་པོ་ཅིག་དཔེར་ན་གྲྭ་ཚང་སོ་སོ་གི་སྤྱི་དོན་འདྲ་པོ་ཅིག་གི་ཐོག་ནས་ལོ་གཅིག་གི་སློབ་ཚན་ཅིག་ཡོད་རེད་བ། ལོ་གཅིག་གི་སློབ་ཚན་འདྲ་པོ་དཔེར་ན་ངས་དཔེ་ཅིག་བཞག་པ་ཡིན་ན་སེམས་བསྐྱེད་སྐོར་འདྲ་པོ་ཅིག་ཡིན་ན། གྲྭ་ཚང་སོ་སོའི་གི་གཞུང་ཚན་གྱི་ད་ཅིག་སྤྱི་དོན་དུ་དེ་ཚོ་གི་སྐོར་སེམས་བསྐྱེད་ཁ་ཐུག་གི་གཞུང་དེའི་གི་གོ་བ་འདྲ་པོ་དེ་སོ་སོའི་སེམས་ལ་ཏག་ཏག་གོ་རེ་འགྲིག་གིན་འདྲ་པོ་ཅིག་སེམས་ལ་འཆར་ཐུབ་པ་འདྲ་པོ། དེ་འདྲས་ཅིག་ཡག་པོ་ཅིག་ཆགས་ཐུབ་དགོས་རེད། ནི་དེ་ཆགས་ཚར་བའི་རྗེས་ལ་ཨ་ནི་ཁོ་གཞུང་གཞན་པ་རྗེ་ཙོང་ཁ་པ་ཆེན་པོའི་ལེགས་བཤད་གསེར་ཕྲེང་དང་། ཡབ་སྲས་གསུམ་གྱི་གསུང་དང་དེ་མ་ཡིན་པའི་གི་མཁས་པ་གཞན་གྱི་ཟུར་རྒྱན་གྱི་གཞུང་དེ་ཚོ་ལྟ་བ་ཡིན་ན་དེ་མགོ་ལ་ཚུར་སྤུངས་ཐུབ་ངེས་ཅིག་ཡོང་གི་རེད། ཨ་ནི་དང་པོ་ཉིད་ནས་ཅིག་རྒྱ་ཆེན་པོ་དང་གཏིང་ཟབ་མོ་ཞིག་ལྟ་དགོས་དྲན་ནས་སོ་སོའི་སེམས་ལ་གཞུང་གཅིག་གི་ཐོག་ནས་རྒྱལ་སྤྱིའི་དོན་དག་གི་ཐོག་ལ་གོ་བ་འདྲ་པོ་རྩ་ནས་ཆགས་མེད་པའི་གནས་སྐབས་དེ་ལ་འདྲ་མི་འདྲ་མང་པོ་བལྟས་བསྡད་པ་ཡིན་ན། དེ་གི་རིམ་པ་འདྲ་པོ་སྒྲིག་མ་ཐུབ་ངེས་ཅིག་རེད་བ། ཁོ་ག་རེ་ཟེར་དགོས་རེད། གཞུང་གི་གོ་བ་འདྲ་པོ་ལེན་མ་ཐུབ་མཁན་ཅིག་ཁོ་ག་རེ་ཟེར་དགོས་རེད། རྣམ་གྲངས་འདྲ་པོ་ཅིག་ན་གྲོངས་ཀྱི་ཡོད་བསྡད་མཁན་ཅིག་ཡིན་ན་གཞུང་དེ་བཤད་ཤོག་ཟེར་དུས་སྐབས་ལ་བཤད་ཀྱི་མེད་བསྡད་མཁན་རེད་བ། སོ་སོ་གི་མིག་མ་བཙུམ་ནས་བསམ་བློ་བཏང་ན་ཡང་ བཏང་གི་མེད་དེ་གི་དེ་འདྲའི་ཆགས་འགྲོ་གི་འདུག་ཨ། དེ་འདྲ་ཡིན་ཙང་ནི་གཞུ་གཅིག་གི་ཐོག་ནས་དང་པོ་གོ་བ་འདྲ་པོ་ཅིག་ག་ལང་གང་ས་ཅིག་ཡག་པོ་ཅིག་ཆགས་སོང་ན། བརྟན་པོ་འདྲ་པོ་ཆགས་སོང་ན། ཨ་ནི་གཞུང་གཞན་མང་པོ་དེ་འགོ་ཚུགས་རྒྱག་པ་ཡིན་ན། ཨ་ནི་ག་རེ་ཟེར་དེ་གི་གཟི་བརྗིད་དང་དེ་འདྲའི་ཆགས་ཡོད་ས་རེད་བསམ་གི་འདུག་དེ་གལ་ཆེན་པོ་ཅིག་ཡིན་ས་རེད། ཨ་ནི་གནད་འགག་ཆེན་པོ་གཅིག་ག་རེ་ཡོད་རེད་ཟེར་ན། ཡིན་གཅིག་མིན་གཅིག་ང་ཚོ་དཔེ་ཆ་སློབ་གཉེར་བྱེད་དུས། དོན་དངོས་པོའི་གནས་ཚུལ་ལ་སོ་སོའི་གོ་བ་ལེན་པ་དེ་འགྲིག་ཡོད་མེད་དེ་གལ་ཆེན་པོ་རེད་མི་འདུག་དང་པོ་ཡིན་གཅིག་མིན་གཅིག་སོ་སོའི་གཞུང་གི་གོ་བ་ལེན་དགོས་ཀྱི་འདུག་ཨ། འདི་དོན་དག་འདི་རེད། འདི་དོན་དག་འདི་རེད། འདི་དོན་དག་འདི་རེད་ཟེར་བ། དང་པོ་འདི་འདྲ་རེད། དེ་ནས་འདི་འདྲ་རེད། དེ་བརྗོད་ཀྱི་འདི་འདྲ་རེད་ཟེར་ནས་སོ་སོའི་གི་གཞུང་གི་གོ་བ་དེ་སྤུས་དག་པོ་ཡག་པོ་ཅིག་ལེན་པ་ཡིན་ན། ཨ་ནི་དེ་དོན་དག་དེ་ནོར་ཡོད་ན་འདྲ་ནོར་མེད་ན་འདྲ། སོ་སོའི་སེམས་ནང་ལ་བང་སྒྲིག་བསྡད་མཁན་གྱི་མི་དེ་རྟག་ཏུ་ཡར་རྒྱས་འགྲོ་རྒྱུ་ཡོད་རེད་གོ། ག་རེ་ཟེར་དགོས་རེད། དགེ་རྒན་མདུན་ནས་དཔེ་ཆ་ཁྲིད་པ་ཡིན་ན། ངས་ད་ངས་བསམ་བློ་འདི་འདྲ་བཏང་ཡིན། ད་དགེ་རྒན་གྱིས་འདི་འདྲ་བཤད་སོང་ཟེར་ཏེ་ཞེ་དྲག་ཐལ་ཡ་ཡོད་རེད། སོ་སོ་གིས་དཔེ་ཆ་ཀློག་པ་ཡིན་ན་ཡང་། ངས་ད་ངས་བསམ་བློ་འདི་འདྲ་བཏང་ཡིན། དཔེ་ཆ་ནང་འདི་འདྲ་འདུག་རེད་མི་འདུག་ཟེར་ནས་ཞེ་དྲག་ཐལ་ཡ་ཡོད་རེད། ཁྱེད་རང་ནང་རྩོད་པ་འདྲ་བོ་རྩོད་པ་ཡིན་ན། ངས་བསམ་བློ་འདི་འདྲ་བཏང་གི་ཡོད། བྱས་ཙང་བསམ་བློ་འདི་འདྲ་བཏང་པ་ཡིན་ན་གནས་གཞི་འདི་འདྲ་ཡོང་གི་འདུག་སོ་སོ་འདྲ་བོ་ཅིག་གིས་སོ་སོའི་སེམས་ལ་ཞེ་དྲག་ཐལ་རྒྱུ་རེད། ཞེ་དྲག་ཐལ་སོང་ན་ཡར་རྒྱས་འགྲོ་གི་རེད། དེ་འདྲ་ཡིན་ཙང་ནི་སེམས་ལ་བག་རོ་འདྲ་བོ་དེ་དང་པོ་ཉིད་ནས་སོ་སོས་སྒྲིག་དགོས་པ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད། ང་ཚོ་སློབ་གཉེར་བ་མང་པོ་ཅིག་གིས་ག་རེ་ཟེར་རྟགས་གསལ་བཏང་ལ་དགའ་པོ་བྱེད། ཁ་ཕར་ལོག་ནས་ད་ཡིན་པ་ཡིན་ན་རྟགས་གསལ་བཏང་། མིན་པ་ཡིན་ན་རྟགས་གསལ་བཏང་། སོ་སོ་རང་ལ་ཚུར་བློ་ཁ་ཤོར་ཏེ་གཞུང་གི་གོ་བ་ལེན་ཡག་དང་གཞུང་གི་བང་རིམ་དེ་འགྲིག་མེད་དུས། ཨ་ནི་མཚམས་མཚམས་ལ་རྟགས་གསལ་འདྲ་མི་འདྲ་མང་པོ་བཏང་རྒྱུ་ཡོད་ངེས། མ་བསྡད་ནས་ཅིག་བཤད་བཅུག་དགོས་དུས་ག་ལ་གཞུང་དེ་རྩ་ནས་ག་རེ་ཟེར་དགོས་རེད། འགྲེལ་བཤད་ཡག་པོ་རྒྱག་མི་ཐུབ་མཁན། གོ་བ་ལེན་མི་ཐུབ་མཁན་དེ་འདྲ་ཅིག་ཡོང་གི་འདུག་ཨ། དེ་ཡོང་གི་ཡོད་པ་དེ་ག་རེ་ཟེར་གཞུང་གི་དོན་དག་ཅིག་སློབ་གཉེར་བྱེད་སྟངས་གཅིག་གི་རིམ་པ་གཅིག་མ་སོང་ནས་གནད་འགག་ཐུག་ནས་ཡོང་གི་ཡོད་རེད། དེ་གལ་ཆེན་པོ་ཆགས་བསྡད་རེད། དེ་ནས་གལ་ཆེན་པོ་གཅིག་ག་རེ་འདུག་ཟེར་ན། ཨ་ནི་ག་རེ་ཟེར་དགོས་རེད། གལ་ཆེན་པོ་གཅིག་དེ་ག་རེ་ཡོད་རེད་ཟེར་ན། ཨ་ནི་ནམ་ཞག་རྒྱུན་ལྡན་གྱི་ཐོག་ལ་དཔེ་ཆའི་དོན་དག་ཐོག་ལ་བསམ་བློ་བཏང་དགོས་དཔེ་གལ་ཆེན་པོ་རེད། དཔེར་ན་ཆ་བཞག་ན་ཡིན་གཅིག་མིན་གཅིག་དཔེ་ཆ་ཀློག་ཟེར་དུས་སྐབས་ལ་མདུན་ལ་དཔེ་ཆ་བཞག་ནས་ཀློག་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། དཔེར་ན་ཁྱེད་རང་ནང་ལ་རྩོད་པ་རྩོད་པའི་བརྒྱུད་རིམ་དང་། དགེ་རྒན་གྱིས་དཔེ་ཆ་ཁྲིད་ཡ་དང་རེད་བ། སོ་སོའི་སྔོན་ལ་དཔེ་ཆ་ཀློག་ཡ་དེ་དག་དེ་གི་དེ་ཅིག་ཚོགས་ཚོགས་དེ་དང་། ཡང་ཅིག་དགོང་ཕྱི་དང་ཉིན་ཕྱི་གི་ཨ་ནི་ཁྱེད་རང་དངོས་གནས་ཀྱི་རྩོད་པ་མ་རྩོད་པའི་སྔ་རོལ་དུ་ཡང་ཅིག་ཞར་འགྲོ་ཡ་འདུག་བ། དེ་འདྲའི་སྐབས་དེ་འདྲའི་ལ་ག་དུས་ཡིན་ན་དཔེ་ཆའི་དོན་དག་ཐོག་ལ་བསམ་བློ་བཏང་། དེ་འདྲའི་བཏང་དེ་ངེས་ཀྱི་རེད་དེ། དེ་འདྲའི་བསམ་བློ་བཏང་དེ་ངེས་ཀྱི་ད་ག་རེ་ཟེར་དགོས་རེད། རེད་དེ། དེ་ནས་དཔེ་ཆའི་དོན་དག་ལ་གོ་བ་དཔེ་མི་སྲིད་པ། དཔེ་ཆའི་དོན་དག་གོ་སྒྲིག་ཤེས་མཁན། གཞུང་གི་ཁུག་བསྒྲིགས་ནས་དཔེ་ཆའི་གོ་བ་ལེན་ཐུབ་མཁན། རེད་བ། གཞུང་དེའི་གོ་བ་ངོ་མ་དེ་དཔེ་ག་རེ་ཟེར་དགོས་རེད། ལེན་ཐུབ་མཁན། གཞན་ལ་འགྲེལ་བཤད་ཅིག་རྒྱག་པ་ཡིན་ན་ཡང་དཔེ་ད་གཞུང་གི་གོ་བ་ངོ་མ་དེ་ཕར་འགྲེལ་བཤད་རྒྱག་ཐུབ་མཁན་དེ་འདྲ་ཆགས་ཀྱི་འདུག་བ། དེ་འདྲ་ཡིན་དུས་ཙང་ནས་ཡིན་གཅིག་མིན་གཅིག་དཔེ་ཆ་ཀློག་ཟེར་དུས་སྐབས་ལ་དཔེ་སྒྲོམ་གྱི་མདུན་ལ་དཔེ་ཆ་ཞིག་བཞག་ནས་ཀློག་དགོས་ཡ་དེ་རྩ་བ་ཉིད་ནས་ཡིན་ས་མ་རེད། དངོས་གནས་བྱས་ན་དཔེ་ཆ་ཀློག་ཡ་གི་དུས་ཚོད་ཡག་ཤོས་འདྲ་པོ་དེ་ཚོགས་ཚོགས་དུས་དང་ཀུ་རེ་དང་དེ་འདྲ་ཚོགས་དུས། ཨ་ནི་སོ་སོའི་གི་སེམས་པ་དེ་སྣང་བ་གཞན་ལ་མ་གཡེང་བ་བྱས་ནས། ཨ་ནི་ཁོ་དཔེ་ཆའི་ནང་དེ་གི་ཐོག་ལ་བསམ་བློ་བཏང་པ་ཡིན་ན། ད་དེ་འདྲའི་རྟག་ཏུ་བསམ་བློ་བཏང་བསྡད་མཁན་དེ་འདྲ་ཡིན་ན་དེ་གོམས་གཤིས་འདྲ་པོ་ཅིག་འཇགས་ཀྱི་ཡོད་རེད། དེ་གོམས་གཤིས་འཇགས་སོང་ན། ཨ་ནི་དཔེ་དེ་ནམ་ཞིག་གི་ཚེ་ན་ཚོགས་འདུ་ཁྱེད་རང་འདྲ་པོ་ག་བ་འདྲ་པོ་ཅིག་འགྲོ་ནས་མར་བསྡད་ནས་ཅིག་ཚོགས་ཚོགས་དེ་ཀུ་རེ་ཚོགས་ཀུ་རེ་འདྲ་པོ་དེ་འདྲའི་ཚོགས་རེད་བ། ཚོགས་འདྲ་པོ་དེ་འདྲའི་ཚོགས་དུས་ནས་མར་བསྡད་ཚར་དུས་ནས་སེམས་པ་དེ་རང་བཞིན་གྱིས་དེ་ནས་དཔེ་ཆའི་དོན་དག་ཐོག་ལ་འཁོར་འགྲོ་ཡ། འོ་དེ་འདྲའི་ཆགས་ཀྱི་ཡོད་རེད། དེ་འདྲའི་ཡིན་ཙང་ནས་དེ་གས་དེ་དཔེ་མི་སྲིད་པ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲའི་ཡིན་ཙང་ང་ཚོ་དངོས་གནས་ཀྱི་དོན་དག་དཔེ་ཆ་ཤེས་ཟེར་གོ་ར། དཔེ་ཆ་ཤེས་ཟེར་ཡ་གི་དོན་དག་དེ་ཚིག་ལམ་ཤེས་པ་དེ་ལ་དཔེ་ཆ་ཤེས་ཟེར་གི་མ་རེད་བ། རེད་བ། གཞུང་འདི་ནང་ལ་འདི་འདྲ་ཅིག་ལབ་ཡོད་རེད་ཟེར། དེ་ཡོང་རྒྱུ་བསྐྱར་དུ་ལབ་ཤེས་མཁན་ཅིག་དང་། མཁས་པ་འདི་གིས་འདི་འདྲ་ཅིག་གསུངས་ཡོད་དེ་བསྐྱར་དུ་ལབ་ཤེས་མཁན་དེ། དེ་ཕ་གི་གཞུང་ལུགས་ནང་ལ་ཡོད་བསྡད་པའི་ཚིག་དེ་ལབ་ཤེས་པ་རེད། ཁོ་བརྡ་སྤྲོད་ཅིག་བྱེད་ཤེས་པ་ཙམ་རེད་མ་གཏོགས། དཔེ་ཆ་ཤེས་ཟེར་ཡ་གི་དོན་དག་དེ། དཔེ་ཆ་ཤེས་ཟེར་ཡ་དེ་ཚིག་ཤེས་པའི་དོན་དག་མ་རེད་བ། དཔེ་ཆའི་གི་ནང་དོན་དེ་ཤེས་དགོས་རེད་བ། དཔེ་ཆའི་ནང་དོན་དེ་ཤེས་པ་ལ་ག་རེ་དགོས་རེད་ཟེར་ན། དཔེ་ཆའི་དོན་དག་གི་ཐོག་ལ་གོ་བ་དེ་ཡོང་དགོས་རེད་བ། དེ་འདྲ་ཡིན་དུས་དཔེ་ཆའི་དོན་དག་གི་ཐོག་ལ་གོ་བ་དེ་ཡག་པོ་ཅིག་མེད་པ་ཡིན་ན་རེད་བ། ཨ་ནི་ཁོ་ཅིག་མཁས་པ་འདྲ་མི་འདྲ་གི་ཨ་ནི་འདོད་པ་འདྲ་མི་འདྲ་ཚུར་སྒྲུབ་ཐུབ་མཁན་དང་དེ་འདྲའི་ཚོ་ལ་དཔེ་ཆ་མཁས་པ་དང་། ཨ་ནི་ག་རེ་ཟེར་རེད། དཔེ་ཆ་དངོས་གནས་ཀྱི་དོན་དག་ངོ་མ་ཤེས་མཁན་ཅིག་ཏུ་བརྩི་རྒྱུ་ཡོད་ས་མ་རེད། འོ་དེ་འདྲ་ཡིན་ཙང་ནི་དེ་འདྲའི་གི་དུས་ཚོད་ཐོག་ལ་ད་དགོངས་པ་བཞེས་དགོས་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ད་མདོར་ན། ང་རང་ཚོ་དཔེ་ཆ་སློབ་གཉེར་བྱེད་མཁན་ཅིག་ཡིན་ན་ཟེར་བ། དཔེ་ཆ་དེ་རང་རྒྱུད་ལ་རང་གི་རྒྱུད་བཟང་པོ་ཡ་ཆགས་ཡག་གི་དོན་དག་ཅིག་དང་། རང་ཉིད་ཀྱི་ཤེས་ ཡར་རྒྱས་འགྲོ་ཡ་གི་དོན་དག་ཅིག་ཡིན་སྙམ་པའི་ཀུན་སློང་དང་། དེ་ལས་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། བསམ་བློ་འདྲ་བོ་དེ་རྒྱ་ཆེ་སུ་བཏང་པ་ཡིན་ན་ཨ་ནི་སོ་སོ་གི་མ་འོངས་པ་ལ་ཉམས་ལེན་བྱེད་ཡ་གི་ཨ་ནི་རེད་བ། བསླབ་གཞིའི་དོན་དག་ཅིག་སློབ་སྦྱོང་བྱེད་ཀྱི་ཡིན་བསམ་བསམ་འདྲ་བོ་དེ་འདྲའི་གི་ཀུན་སློང་ཅིག་དངོས་གནས་དྲང་གནས་སེམས་ལ་ཡོད་ཐུབ་པ་ཡིན་ན། དེ་དཔེ་ཆ་བ་དེ་ཁོ་ག་རེ་ཟེར་དགོས་རེད། དུས་ཚོད་ཀྱི་ཚད་བཀག་གི་ཐོག་ནས་ཨ་ནི་དཔེ་ཆ་སློབ་གཉེར་བྱེད་དང་མ་བྱེད་ལ་འགྱུར་བ་འགྲོ་གི་མ་རེད། ག་དུས་ཡིན་ན་ཡང་རྒྱུགས་སྤྲོད་བྱས་ན་འདྲ། རྒྱུགས་སྤྲོད་མ་བྱས་ན་འདྲ། སོ་སོ་སྔོན་མ་རྒྱུགས་སྤྲོད་སྤྲད་ཟིན་པ་ཡིན་ན་ཡང་དེའི་ཐོག་ལ་ད་དུང་དཔེ་ཆ་སློབ་གཉེར་མུ་མཐུད་ནས་བྱེད་ཀྱི་རེད། མ་འོངས་པ་ལ་སློབ་གཉེར་བྱེད་རྒྱུ་ལྷག་བསྡད་པ་དེ་གི་དེ་ཚོ་བཤད་དགོས་མ་རེད་བ། དེ་འདྲ་ཡིན་ཙང་ནི་རིགས་གཅིག་ང་ཚོ་རྒྱུགས་སྤྲད་ཚར་ཚར་བའི་རྗེས་ལ། རྒྱུགས་སྤྲད་ཟིན་པའི་དཔེ་ཆ་དེ་གི་དེ་ཡོངས་རྫོགས་བསྐྱར་དུ་ལྟ་ལ་དགོས་མཁོ་མེད་མཁན་འདྲ་བོ་ཅིག་སྣང་བ་ཞིག་འཁོར་གི་ཡོད་ན་དེ་རྩ་བ་ཉིད་ནས་འགྲིག་ཡོད་མ་རེད། དེ་འདྲ་ཡིན་དུས། ཀུན་སློང་དེ་འདྲ་ཅིག་བཅོས་དགོས་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་པ་རེད། དེ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ཆགས་བསྡད་པ་རེད། གཉིས་པ་དེ། ཨ་ནི་ག་རེ་ཟེར་དགོས་རེད། སོ་སོ་གི་ད་ཉིན་ཞག་ཕྲུགས་གཅིག་གི་དུས་ཚོད། ད་ག་རེ་ཟེར་དགོས་རེད། ད་མ་མཐའ་ཡིན་ནའི་སུམ་ཆ་གཉིས་ཙམ་ཅིག་ཨ་ནི་དཔེ་ཆ་སློབ་གཉེར་གྱི་ཐོག་ལ། སུམ་ཆ་གཅིག་ཙམ་ཅིག་ད་མ་མཐའ་ཡིན་པའི་སུམ་ཆ་གཅིག་ཙམ་ཅིག་དཔེ་ཆ་སློབ་གཉེར་གྱི་ཐོག་ལ་བཏང་ཐུབ་ནས་བྱེད་དགོས་རེད། རེད་བ། ད་དེ་གཏོང་མ་ཐུབ་པ་ཡིན་ན་དེ་ནི་ག་རེ་ཟེར་དགོས་རེད། མ་འོངས་པ་ན་ཁྱོད་རང་དཔེ་ཆ་བ་ཚད་ལྡན་ཅིག་དང་དཔེ་ཆ་བ་ཡག་པོ་ཅིག་ཆགས་དགོས་ན། དཔེ་མི་སྲིད་པའི་དཀའ་ལས་ཁག་པོ་རེད་གསུང་གི་འདུག་ད་དེ་འདྲའི་འདྲ་བོ་ཅིག་དེ་འདྲ་ཡིན་ཙང་ནི་ང་རང་ཚོ་དེ་གཅིག་རེད། དེ་ནས་ད་དུང་གནད་འགག་ཆེ་བའི་ང་རང་གིས་རྟག་ཏུ་བསམ་བསྡད་པའི་བསམ་བློ་གཞན་པ་ཅིག་ག་རེ་ཡོད་ཟེར་ན། སློབ་སྦྱོང་ག་རེ་བྱེད་མཁན་བྱས་ན་ཡང་དེ་བློ་སྣ་མང་པོ་བྱེད་ཀྱི་མི་འདུག་དཔེར་ན། རིགས་གཅིག་ད་རིང་འདི་སྦྱོང་ཡང་སང་ཉིན་གཞན་པ་ཅིག་སྦྱང་དགོས་མེད་འགྲོ། ཡང་གནངས་ཉིན་གཞན་པ་ཅིག་སྦྱང་དགོས་མེད་འགྲོ་བསམ་བསམ་འདྲ་བོ། ང་རང་ཚོ་འདི་བ་རྒན་པ་རྣམས་ལ་ངའི་སློབ་མའི་གྲས་ལ་ཡང་དེ་འདྲ་ཡོང་གི་འདུག་དཔེར་ན་ད་རིང་དཔེ་ཆ་སྦྱང་ད་ཡང་ཅིག་རིག་གནས་གཞན་པ་ཅིག་དབྱིན་ཇི་འདྲ་བོ་ཅིག་སྦྱང་དགོས་ཀྱི་འདུག་ཡང་རྒྱ་ཡིག་རྒྱ་སྐད་འདྲ་བོ་ཅིག་སྦྱང་དགོས་ཀྱི་འདུག་ཡང་སུམ་རྟགས་འདྲ་བོ་ཅིག་སྦྱང་དགོས་ཀྱི་འདུག་ཡང་རིག་གནས་གཞན་པ་ཅིག་སྦྱང་དགོས་ཀྱི་འདུག་དེ་འདྲའི་གི་བསམ་བློ་གི་སྣ་མང་པོ་ཡོད་མཁན་དེ། ད་དེ་རྗེས་མ་མ་འོངས་པ་ན་དཔེ་ག་རེ་ཟེར་ཁུངས་འཁྱོལ་འདྲ་བོ་དེ་དཔེ་མི་སྲིད་པ་དཀའ་ལས་ཁག་པོ་རེད་ཤག་ད་100%ངོས་ནས་99%དེ་ཁུངས་འཁྱོལ་གི་མི་འདུག་ད་གང་ཟག་གཅིག་རེ་གཉིས་རེ་ནི་ཡང་རྗེས་མ་ཚང་མ་ཤེས་ཡོང་གི་དེ་འདྲ་ཅིག་ཡོང་སྲིད་གི་རེད་མ་གཏོགས་ཅིག་གི་ང་རང་ཚོ་ག་རེ་ཟེར་དགོས་རེད། སློབ་གཉེར་ག་རེ་སོ་སོ་གིས་བྱེད་ཡག་གི་འདོད་པ་ཡོད་ན། དཔེ་ཆ་སློབ་གཉེར་བྱེད་ཡག་གི་འདོད་པ་ཡོད་མཁན་དེ་དངོས་གནས་དྲང་གནས་ཀྱི་དཔེ་ད་ཉིན་ཞག་ཕྲུགས་གཅིག་གི་དུས་ཚོད་ད་ག་རེ་ཟེར་ཕལ་ཆེ་བ་དེ་དཔེ་ཆ་གི་ཐོག་ལ་བཏང་། བློ་གཅིག་སེམས་གཅིག་གི་ཐོག་ནས་ཅིག་སྦྱང་ཐུབ་པ་ཡིན་ན་ཨ་ནི་མ་འོངས་པ་ན་ཅིག་འབྲས་བུ་འདྲ་བོ་ཅིག་ཐོན་འོང་ཡ་ཅིག་འདུག་བ། ཁོ་བོད་ཀྱི་ཏག་ཏག་དཀའ་ལས་རྒྱག་པ་ནང་བཞིན་གྱི་གྲུབ་འབྲས་འདྲ་བོ་ཅིག་ཐོན་འོང་ཡ་ཅིག་ཡོད་རེད། དེ་གལ་ཆེན་པོ་རེད་ཤག་ད་དེ་འདྲས་ཅིག་ཨ་ནི་དེ་འདྲས་ཅིག་ཐུགས་ལ་བཞག་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ཨ་ནི་ག་རེ་ཟེར་དགོས་རེད། ཚང་མས་སློབ་གཉེར་ག་རེ་ཟེར་དགོས་རེད། མ་འོངས་པ་ན་ཡག་པོ་ཆགས་ཡ་དང་། ཨ་ནི་བསྟན་པ་དང་འགྲོ་བའི་དོན་དུ་ཕན་ཐོགས་རྒྱ་ཆེན་པོ་ཡོང་ཐུབ་ཡ་དེ་འདྲའི་གི་རེ་བ་དང་སྨོན་ལམ་ཡོད། ཨ་ནི་ད་སློབ་གཉེར་དང་འབྲེལ་བ་ཡོད་པའི་སྐད་ཆ་ཡོངས་སུ་རྫོགས་པ་ད་གཅིག་དང་གཉིས་བྱས་ནས་བཤད་དགོས་ཀྱི་ཡོད་ན་ནི་ཨ་ནི་ཁོ་དུས་ཚོད་རིང་པོ་ཆགས་འགྲོ་གི་འདུག་ད་ཅིག་བསྡུས་བསྡུས་ཀྱི་མགོ་དམིགས་སུ་དམིགས་སུ་ཅིག་ང་རང་གི་སེམས་ཀྱི་ནང་ལ་སྔས་མ་ངས་ཞུས་མེད་པའི་སློབ་གཉེར་དང་འབྲེལ་བ་ཡོད་པའི་སྐད་ཆ་འདྲ་བོ་ཁ་གསབ་འདྲ་བོ་གི་ཚུལ་དུ་ད་ད་རེས་འདི་ཞུས་པ་ཡིན། དེ་ནས་ཁྱོད་ཚོ་ཡང་ཁ་ཤས་ཁ་ཤས་ལ་ཕན་ཐོགས་ཅུང་ཟད་ཆགས་པའི་རེ་བ་དང་དེ་འདྲའི་སྨོན་ལམ་ཡོད། ཚང་མ་བཀྲ་ཤིས་བདེ་ལེགས།